རྒྱུ་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་11གི་ཚེས་6དང་ཕྱི་ལོ་2022ཀྱི་ཕྱི་ཟླ་12པའི་ཚེས་28གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་དེ་ནོར་བུ་བསམ་འཕེལ་སྙན་ཞུ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ལ་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་གི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་མུ་མཐུད་ནས་ཛ་དྲག་ཏུ་འགྲོ་བཞིན་པའི་སྐོར་དང་། དེ་བཞིན་ཨུ་རུ་སུའི་སྲིད་འཛིན་གྱིས་ཡུ་ཀེ་རེན་གྱི་དམག་འཁྲུག་འདིའི་སྐོར་ལ་གྲོས་མོལ་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་སོགས་ཀྱི་སྐོར་ལ་གནས་ཚུལ་ཞུ་རྒྱུ་ཡོད་པ་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་27གྱི་ཉིན་མོ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ལ་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ཚོགས་འདུའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ད་ག་ནང་བཞིན་བཀའ་སློབ་ཀྱང་ཕེབས་ཡོད་པ་རེད། འདིའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལས་ཁུངས་དང་། གནས་མཆོག་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་གྱི་ཉེ་འཁྲིས་སུ་ཆགས་པའི་ཝཱཏ་པ་ཞེས་པའི་ཐའི་ལེན་ནང་པའི་གཙུག་ལག་ཁང་དང་། རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་དགའ་ལྡན་ཁྲི་ཐོག་ཁང་གསུམ་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་བའི་དགེ་འདུན་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ཚོགས་འདུའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་པ་དང་། སྐབས་དེར་མགོན་པོ་མཆོག་ནས། ལེགས་སྦྱར་དང་ཨ་ནི་པཱ་ལི་བྱས་ནས། ཨ་ནི་ཕྱོགས་གཅིག་ནས་ང་ཚོ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ཡ་རུ་དེ་འདྲའི་གི་བོད་ཀྱི་མིང་གི་ཁྱད་པར་རུ་དེ་འདྲ་ཡོད་རེད། ཨ་ནི་ལྟ་གྲུབ་ཀྱི་ཐོག་ལ་ཕྲན་བུ་ཕྲན་བུའི་ཁྱད་པར་ཡོད་རེད། དེ་གྱིས་དེ་ཆུང་ཙག་རེད། ང་ཚང་མ་ལོ་སྟོན་པ་བཀའ་དྲིན་ཅན་གཅིག་གི་རྗེས་འབྲང་རེད། དཔེར་ན་སྟོན་པ་བཅོམ་ལྡན་འདས་ད་ལྟ་བཞུགས་ཡོད་ན། ང་ཚོ་ཆོས་ལུགས་མི་འདྲ་བ་དེ་ཡི་དེ་གི་ཅིག་གི་ཏོག་ཙམ་ད་ག་སོགས་རེད། མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་རྩོད་པ་རྩོད་ན་བཅོམ་ལྡན་འདས་ཐུགས་ཕམ་གྱི་རེད་པ། དེ་དང་ཕྱོགས་མཚུངས་མགོན་པོ་མཆོག་ནས་ཐེངས་འདིའི་ཚོགས་འདུའི་ཐོག་ཕེབས་པའི་ཚོགས་བཅར་བ་ཚོས་ཆོས་བརྒྱུད་མི་འདྲ་བའི་དབར་མཐུན་པའི་བསམ་པ་དེ་གཞི་རྩར་བཟུང་ནས། རང་རང་སོ་སོའི་ཆོས་སྡེ་ཁག་གི་ནང་ཕྱིར་ལོག་བྱུང་རྗེས། དགེ་འདུན་པ་དམངས་ལ་ང་ཚོ་ཚང་མ་སྟོན་པ་གཅིག་གི་རྗེས་འབྲང་རྣལ་མ་ཅན་ཞིག་བྱེད་རྒྱུའི་སྐུལ་མ་གནང་དགོས་པའི་བཀའ་སྩལ་བ་དང་འབྲེལ། ང་རང་ཚང་མ་ལོ་པའི་ཐུགས་མཐུན་ཁྲིམས་གཙང་པའི་སྟོན་པའི་བཀའ་དྲིན་རྗེས་སུ་གསབ་ཐུབ་ཡ་ཅིག་གི་ཨ་ནི་ང་ཚོ་ཚང་མ་ལོ་ཧུར་ཐག་བྱས་ཐུགས་མཐུན་ཁྲིམས་གཙང་ཡག་པོ་བྱུང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མས་ཐུགས་མཐུན་ཁྲིམས་གཙང་ཡག་པོ་ཞིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི། ང་རང་ངོས་ནས་ཆ་བཞག་ནས་ད་གང་ལ་གཞི་འདུལ་བ་ལ་གནས། ནང་བྱང་སེམས་གསང་བ་གསང་སྔགས་ཀྱི་ཆོ་ག་དེ་ཡི་དེ་སྟན་ཐོག་གཅིག་ལ་ཉིན་རེ་བཞིན་དུ་བསམ་བློ་བཏང་བྱས་སྒོམ་རྒྱག་གི་ཡོད་རེད། འོ་ད་དེ་སྟོན་པ་བཅོམ་ལྡན་འདས་ལ་སྒྲུབ་པའི་མཆོད་པ་ཡིན། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོས་དེ་དགོངས་པ་བཅངས། ཨ་ནི་ཚང་མ་སློབ་པའི་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་འདྲ་ཡིན་མིན་ཡག་ཐག་ཆོད་ཡོད་རེད་ལ། ད་དུང་ཡིན་ནའི་བའི་ཐུགས་མཐུན་ཁྲིམས་གཙང་ཡག་པོ་བྱུང་ན་ཨ་ནི་ཚང་མས་ཧུར་གྱིས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཞི་རྩའི་ད་རེས་ཀྱི་ཚོགས་ཆེན་དེའི་ཐོག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་དང་། ཤྲི་ལངྐ་དང་ཐའི་ལེན་ཡུལ་གཉིས་ཀྱི་ནང་པའི་བླ་ཆེན་ཁག་ཆེད་ཕེབས་ཀྱིས་ཉིན་གཉིས་ཀྱི་རིང་ཝཱཏ་པ་གཙུག་ལག་ཁང་གི་ནང་རྒྱལ་ཁབ་རིས་ནས་དགེ་འདུན་པ་15ལྷན་བཞུགས་ཐོག་ཚོགས་གནང་རྒྱུ་ཡིན་པ་དང་། ཚོགས་ཆེན་དངོས་གཞི་དེ་ནི་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གཉིས་ཐུན་མོང་གི་གོ་སྒྲིག་འོག་ཚོགས་གནང་རྒྱུ་ཡིན་པ་རེད་འདུག་དེ་དང་ཕྱོགས་མཚུངས་རིང་མིན་སྤྱི་ཟླ་4པའི་ནང་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་བའི་དགེ་འདུན་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ཚོགས་འདུ་དེ་ཐའི་ལེན་དང་ཤྲི་ལངྐའི་ཡུལ་གཉིས་ཀྱི་ནང་གཅིག་མཚུངས་ངང་ཚོགས་གནང་རྒྱུ་ཡིན་པ་རེད་འདུག་ལ། ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་འདི་ལོ་ནས་འགོ་འཛུགས་ཀྱིས་མ་འོངས་པར་ལོ་ལྔའི་རིང་གདན་ས་ཁག་རེས་མོས་ཀྱི་གཙོ་སྐྱོང་འོག་ཚོགས་གནང་འཆར་ཡོད་པ་རེད་འདུག་གནས་མཆོག་རྡོ་རྗེ་གདན་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་དུས་འཁོར་གསུང་ཆོས་ར་བའི་ནང་ལ་ཝེད་ནམ་དང་ཨི་ཊ་ལིའི་དད་ལྡན་པ་600ལྷག་ཙམ་ཞིག་ལ་ཆོས་འབྲེལ་དང་བཀའ་སློབ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་ཝེད་ནམ་དང་ཨི་ཊ་ལིའི་དད་ལྡན་600ཙམ་ལ་འདི་ཚེས་26ཉིན་གྱི་སྔ་དྲོར་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་ཆོས་ཐུན་ཞིག་བསྐྱངས་གནང་མཛད་ཡོད་པ་རེད། ཁྱེད་རང་ཚང་མ་ལོ། ད་སྟོན་པ་བཅོམ་ལྡན་འདས་སངས་རྒྱས་སའི་ད་གནས་འདི་རེད་བསམ་པ་ཞིག་གི་སེམས་ཀྱི་ནང་ལོགས་ལ་མིག་ནས་མཆི་མ་འཁྲུག་ལུས་ཀྱི་བ་སྤུ་ལྡང་ཡ་དེ་འདྲའི་ཅིག་གི་ད་གང་ལྟར་ཀུན་སློང་བཟང་པོ་ཅིག་འཁྱེར་ནས་ང་ཚོ་དེའི་འདུག་སེ་འཛོམས་པ་རེད། ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཨེ་ནི་སྟོན་པ་ཐུགས་རྗེ་ཅན་གྱི་སེམས་བཟང་པོ་བྱེད་དགོས་ཡ། ཨེ་ནི་སྟོང་ཉིད་ཀྱི་ལྟ་བ་གསུངས་བཞག་པ་འདི་ང་རང་ཚོ་སེམས་ལ་ཡ་དྲན་པ་བྱས། ཨེ་ནི་ཉིན་རེ་བཞིན་དུ་ང་རང་ཚོའི་མི་ཚེ་འདི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱས་ནས། རང་གཞན་ཀུན་ལ་ཕན་ཐོགས་མཁན་ཞིག་བྱེད་ཀྱི་ཡིན་བསམ་པ་བྱས། འདུག་སེ་དགོངས་པ་བཞེས་ཤོག་ཨ། དེ་བཞིན་སྟོན་པ་ཐུགས་རྗེ་ཅན་གྱིས་སེམས་ཅན་གྱི་དོན་འབའ་ཞིག་ལ་དགོངས་ཏེ་སངས་རྒྱས་པ་བཞིན་མགོན་པོ་གང་ཉིད་ནས་ཀྱང་ཉིན་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་མཛད་བཞིན་ཡོད་པ་བཀའ་སྩལ་གནང་མཛད་དོན། རྟེན་འབྱུང་རྟེན་འབྲེལ་ཟེར་ཡ་དེ་གི་ཞེ་པོ་ཅིག་ཟབ་པོ་རེད་ཤག་འོ་ད་དེ་ང་རའི་ངོས་ནས་ཆ་བཞག་ན་ཉིན་རེ་བཞིན་དུ་སྟོང་ཉིད་སྒོམ་གྱི་ཡོད། ཨ་ནི་སྟོང་ཉིད་སྒོམ་ཡ་དེ་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་བརྩེ་བའི་བློ་ཡག་པོ་ཞིག་བསྐྱེད་ནས། དེ་དང་ཟུང་དུ་འབྲེལ་ནས་ཨ་ནི་སྟོང་ཉིད་སྒོམ་ཡག་ཅིག་གི། ང་རའི་ཉམས་ལེན་ཆ་བཞག་ནས་ཉིན་རེ་བཞིན་དུ་ཉམས་ལེན་འདུག་སེ་བྱེད་ཀྱི་ཡོད། དེ་དང་ཕྱོགས་མཚུངས་རིང་མིན་ཟླ་བ་འདིའི་ཚེས་29་ནས་ཉིན་གྲངས་གསུམ་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་21་གི་རྗེས་གནང་བཅས་བཀའ་དྲིན་སྐྱོང་གནང་མཛད་རྒྱུ་རེད་འདུག་ལ། ཕྱི་ལོ་གསར་པའི་ཚེས་1་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་བརྟན་བཞུགས་དང་། དེ་བཞིན་ཕྱི་ལོ་2023་ཟླ་བ་དང་པོའི་ཚེས་18་ཉིན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་སྐྱོང་གནང་མཛད་རྒྱུ་ཡིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ཟླ་བ་འདིའི་ཟླ་མགོ་ཙམ་ལ་རྒྱ་ནག་གིས་ཏོག་དབྱིབས་ནད་ཡམས་འགོག་སྲུང་གི་དམ་དྲག་ཅན་གྱི་སྲིད་བྱུས་དེ་གྲ་སྒྲིག་སོགས་གང་ཡང་མེད་པའི་ཐོག་ནས་གློ་བུར་དུ་ཕྱིར་འཐེན་བྱས་པའི་རྐྱེན་གྱིས་ཉེ་ཆར་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་ནད་དུག་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པ་རེད། རྒྱ་ནག་གཞུང་གིས་དེ་སྔོན་ལུས་པོ་བརྟག་དཔྱད་བྱེད་སའི་ས་ཚིགས་དེ་དག་ཀྱང་སྨན་སྤྲོད་ལེན་གྱི་ས་ཚིགས་སུ་གྱུར་ཡོད་པ་དང་། དེ་བཞིན་ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་8་ནས་བཟུང་རྒྱལ་སྤྱིའི་འགྲུལ་པ་ཚོ་ལ་ལུས་པོ་བརྟག་དཔྱད་དང་ཟུར་བཀག་བྱེད་རྒྱུ་བྱེད་མི་དགོས་པ་སོགས་ཀྱི་གསལ་བསྒྲགས་ཀྱང་བྱས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། མི་འབོར་བྱེ་བ་གཉིས་དང་ས་ཡ་ལྔ་ལྷག་ཡོད་པའི་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་ནང་དུ་དེ་སྔར་མི་ཚོ་ལ་ནད་དུག་འགོས་ཡོད་མེད་བརྟག་དཔྱད་བྱེད་སའི་ས་ཚིགས་དེ་ཚོས་དེང་སང་སྒོ་བརྒྱབ་སྟེ་མི་ཚོ་ལ་ཚ་བ་དང་ཆམ་ནད་སོགས་ཀྱི་སྨན་ལེན་ས་གི་ས་ཚིགས་སུ་གྱུར་ཡོད་པ་དང་། ཁ་རས་གྱོན་མཁན་ཧྲང་ཧའེ་མི་ཚོས་ལམ་ཁ་ལ་བཙུགས་ཡོད་པའི་ས་ཚིགས་དེ་དག་གི་སྒོ་ཁར་བང་བསྒྲིགས་ནས་སྨན་ལེན་ས་ཡོང་དགོས་པ་རེད། 以前嘛是一个就是做核酸点的，好像以前是24小时的。 ས་ཚིགས་དེ་ཚོས་མ་གཞི་ཟེར་ན་ལུས་པོ་བརྟག་དཔྱད་བྱེད་ས་རེད། ཆུ་ཚོད་24་རིང་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ནད་ཡམས་ཀྱི་གནས་སྟངས་ཧ་ལས་པ་དཀའ་མོ་རེད། སྨན་ལྟ་སར་འགྲོ་ཡ་དཔེ་ཁག་པོ་འདུག་མི་ཚོ་ལ་སྟབས་བདེ་པོ་ཡོང་ཡ་ཆེད་དུ་ད་ལྟ་ཚ་བ་རྒྱས་མཁན་ཚོ་ལ་སྨན་ལེན་ས་གི་ས་ཚིགས་དེ་འདྲ་བཙུགས་པ་རེད། ད་ང་ཚོ་སྨན་ལེན་ས་སྨན་ཁང་ནང་དུ་འགྲོ་དགོས་ཀྱི་མི་འདུག་ལམ་སང་སྡོད་སའི་ཁང་པ་འཁྲིས་ཀྱི་ལམ་ཁ་ལ་སྨན་ལེན་སར་འགྲོ་ཆོག་གི་འདུག་སྟབས་བདེ་པོ་ཞིག་ཆགས་ཤག 大家都可以来开药，很方便。 གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་ནང་གི་སྨན་ཁང་ཚོའི་ནང་དུ་བསྡད་མཁན་ནད་པའི་གྲངས་འབོར་ནི་ནམ་རྒྱུན་ལས་ལྡབ་ལྔ་ནས་དྲུག་གིས་མང་བ་ཆགས་ཡོད་པ་མ་ཟད། དེའི་ནང་དུ་ནད་པ་མང་ཆེ་ཤོས་ནི་རྒན་འཁོགས་རེད་འདུག་རྒྱ་ནག་གི་ཀྲེ་ཅང་ཞིང་ཆེན་ནང་དུ་ཉིན་རེ་རེ་ལ་སོ་ནད་ཀྱི་ནད་པ་འཕར་མ་ས་ཡ་1་ལྷག་གི་ཡོད་པ་དང་། གཞན་ཧྲན་ཏུང་ཆིང་ཏའོ་དང་ཀོང་ཏུང་ཏུང་ཀོན་གྲོང་ཁྱེར་སོགས་ཀྱི་ནང་དུ་ཉིན་རེ་ཡི་ནད་པ་ཁྲི་བཅུ་གྲངས་འགའ་ཞིག་ཐོན་གྱི་ཡོད་པ་རེད། ཡིན་ནའི་རྒྱ་ནག་འཕྲོད་བསྟེན་ལས་ཁུངས་ཀྱིས་ཚེས་25་ཉིན་ལ་ཁོ་ཚོས་ད་ནས་བཟུང་སྟེ་ནད་ཡམས་ཀྱི་གནས་ཚུལ་ཕྱིར་སྤེལ་བྱ་རྒྱུ་མིན་པ་དང་། རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་དེ་དོན་འགན་འཁུར་ནས་མུ་མཐུད་ནས་གནས་ཚུལ་ཕྱིར་སྤེལ་བྱ་རྒྱུ་རེད་ཅེས་བརྗོད་འདུག་པེ་ཅིང་ཕྱོགས་ནས་ད་ལྟ་ནད་ཡམས་དམ་དྲག་ལྷོད་ཡངས་བཏང་བའི་རྗེས་ལ་ནད་དུག་ཁྱབ་གདལ་འགྲོ་བའི་དངོས་ཡོད་གནས་སྟངས་དེ་གསལ་པོ་ཤེས་རྟོགས་བྱུང་ཁག་པོ་ཆགས་ཡོད་པ་ངོས་ལེན་བྱས་འདུག 这样可能会引发药品的供应不足。 རིམས་ནད་འགོག་སྲུང་གི་སྲིད་ཇུས་ལ་འགྱུར་ལྡོག་བཏང་བ་འགོ་ཚུགས་དུས་ནད་པ་ཇེ་མང་འགྲོ་སྲིད་པ་དང་། སྨན་དང་དངོས་ཟོག་འཁོར་རྒྱུག་མི་འདང་བའི་དཀའ་ངལ་འཕྲད་དེ། ཐ་ན་ས་གནས་འགའ་ཤས་ལ་མི་ཚོས་སྨན་བཅོས་ཀྱི་ཆ་རྐྱེན་ལ་འཚང་ཁ་བརྒྱབ་ནས་མང་ཚོགས་ལ་འཇིགས་སྣང་ཡང་སྐྱེ་བཅུག་སྲིད་པ་རེད། 等现象。 རྒྱ་ནག་གི་མི་འབོར་90%་ལྷག་ལ་འགོག་སྨན་བརྒྱབ་ཚར་ཡོད་པ་བརྗོད་ཀྱི་ཡོད་ཀྱང་། དགུང་ལོ་80་ཡན་གྱི་རྒན་འཁོགས་ཚོས་འགོག་སྨན་བཞེས་མཁན་གསུམ་ཆ་གཉིས་ཙམ་ལས་མེད་པ་རེད། དེང་སྐབས་རྒྱ་ནག་ནང་དུ་ནད་དུག་ཁྱབ་གདལ་ཤུགས་ཆེ་ཕྱིན་ནས་སྤོས་བཞུ་ཁང་དང་སྨན་ཁང་སོགས་ཀྱི་ནང་དུ་ནད་པ་དང་ཕུང་པོ་ཡིས་གང་ཡོང་གི་ཡོད་ཀྱང་། རྒྱ་ནག་འཕྲོད་བསྟེན་ལས་ཁུངས་ཀྱིས་རྒྱ་ནག་ནང་དུ་སྤྱི་ཟླ་12་པ་ཟླ་བ་ཧྲིལ་པོ་ཡི་ནང་དུ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་མི་དྲུག་མ་གཏོགས་བྱུང་མེད་ཚུལ་དང་། རྒྱ་ནག་ནང་དུ་ད་ཕན་ལོ་3་ལྷག་གི་རིང་ལ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་ནི་མི་5241་མ་གཏོགས་བྱུང་མེད། གཞན་འདས་པའི་བདུན་ཕྲག་གཅིག་གི་རིང་ལ་རྒྱ་ནག་རྒྱལ་ཡོངས་སུ་ཉིན་རེ་རེ་ལ་ནད་པ་གསར་པ་2000་ནས་4000་བར་ཐོན་གྱི་ཡོད་པ་སོགས་གསལ་བསྒྲགས་བྱས་ཡོད། ཡིན་ནའང་རྒྱ་ནག་གཞུང་འབྲེལ་གྱི་གྲངས་འབོར་དེ་ལ་མི་ཚོས་ཡིད་ཆེས་སླེབས་ཀྱི་མེད་པ་རེད། རྒྱལ་སྤྱིའི་འཕྲོད་བསྟེན་ཆེད་མཁས་པ་ཚོས་ཚོད་དཔག་བྱས་པ་ལྟར་ན། རྒྱ་ནག་ནང་དུ་2023་ལོའི་ལོ་མཇུག་བར་དུ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་ནི་མི་ས་ཡ་གཅིག་དང་གཉིས་ཀྱི་བར་ལ་སླེབས་རྒྱུ་དང་། དབྱིན་ཇིའི་འཕྲོད་བསྟེན་ཆེད་མཁས་པ་ཚོས་ཀྱང་ད་ལྟ་རྒྱ་ནག་ནང་དུ་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་མཁན་ནི་མི་5000་ཡན་ལ་སླེབས་ཚར་བ་རེད་ཅེས་བརྗོད་འདུག་ཡང་རྒྱ་ནག་གཞུང་གིས་རེས་གཟའ་ཟླ་བའི་ཉིན་ལ་རྒྱལ་སྤྱིའི་འགྲུལ་པ་ཚོ་ལ་ཟུར་བཀག་བྱེད་དགོས་པའི་བཀོད་ཁྱབ་དེ་ལོ་རྗེས་མའི་ལོ་འགོ་སྟེ་སྤྱི་ཟླ་དང་པོའི་ཚེས་8་ཉིན་ནས་བཟུང་དངོས་སུ་ཕྱིར་འཐེན་བྱ་རྒྱུ་ཡིན་པ་དང་། རྒྱལ་ཁབ་གཞན་ནས་ཡོང་མཁན་ཚོ་དང་དངོས་ཟོག་ལ་ནད་དུག་ཡོད་མེད་བརྟག་དཔྱད་བྱེད་དགོས་ཀྱི་མེད་ཅེས་གསལ་བསྒྲགས་བྱས་འདུག་对健康申报正常且海关口岸常规检疫无异常者，可放行进入社会面。 གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་གེ་ལབ་རོབ་ཀྱིས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གཏམ་གླེང་བྱེད་པའི་སྐབས་ལ། ཡུཀ་རེན་གྱི་ནང་ལ་འཐབ་འཁྲུག་འདི་དུས་ཡུན་རིང་ཐུང་ཇི་ཙམ་འགོར་མིན་དེ་ནི་ཡུཀ་རེན་གཞུང་གིས་ཐག་གཅོད་བྱ་རྒྱུ་ཞིག་རེད་ཅེས་གསུངས་ཡོད་ཀྱང་། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་ཡིས་ཨུ་རུ་སུས་འགོ་འཛུགས་བྱས་པའི་དམག་འཁྲུག་འདི་ཨུ་རུ་སུ་རང་ཉིད་ཀྱིས་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Наша страна продолжает. ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་གེ་ལབ་རོབ་ཀྱིས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ལ་བརྗོད་དོན་དུ། ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་དུས་ཡུན་ཇི་ཙམ་འགོར་མིན་དེ་ནི་ཡུཀ་རེན་གཞུང་གིས་ཐག་གཅོད་བྱ་རྒྱུ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དམག་འཐབ་དེ་འགོ་འཛུགས་བྱས་ཏེ་ཟླ་བ་10་ཙམ་སོང་བའི་རྗེས་སུ། ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས་ཨུ་རུ་སུའི་ཕྱོགས་ནས་བཏོན་པའི་གྲོས་གཞི་གཙོ་བོ་སྟེ། ཡུཀ་རེན་གྱི་མངའ་ཁོངས་ས་ཁུལ་ཁག་གི་ནང་ལ་དམག་ཤུགས་མེད་པ་བཟོ་རྒྱུ་དང་། ནཱ་ཛིའི་ཤུགས་རྐྱེན་མེད་པ་བཟོ་རྒྱུ། ཡུཀ་རེན་གྱི་ཕྱོགས་ནས་ཨུ་རུ་སུས་དབང་འཛིན་བྱས་པའི་ས་ཁུལ་ཁག་བཞི་གཙོས་པའི་ཨུ་རུ་སུའི་ཐོག་ལ་སྡིགས་སྐུལ་ཉེན་ཁ་མེད་པ་བཟོ་རྒྱུ་བཅས་ཀྱི་གྲོས་གཞི་དེ་དག་ཡུཀ་རེན་གྱིས་གསལ་བོ་ཤེས་རྟོགས་ཡོད་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཨུ་རུ་སུས་ཌོ་ནེ་སི་དང་ལུ་ཧང་སི། ཧར་སོན་དང་། ད་ག་ནང་བཞིན་ཛ་པོ་རི་ཛི་ཡ་དབང་འཛིན་བྱས་ཡོད་ཚུལ་དེར། རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ངོས་ལེན་དང་མོས་མཐུན་བྱེད་ཀྱི་མེད་པ་རེད། ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས། གལ་སྲིད་ཡུཀ་རེན་གྱིས་ཨུ་རུ་སུའི་དགོས་འདུན་དེ་དག་མ་བསྒྲུབས་པ་ཡིན་ན། གནད་དོན་འདི་ཨུ་རུ་སུའི་དམག་དཔུང་གིས་ཐག་གཅོད་བྱ་རྒྱུ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་ཡིས། ཨུ་རུ་སུ་ཡིས་ཡུཀ་རེན་གྱི་ས་ཐོག་ནས་དཔུང་དམག་ཕྱིར་འཐེན་དང་། ཡུཀ་རེན་གྱི་རྒྱལ་སྲིད་མངའ་དབང་དང་། རང་དབང་། མངའ་ཁོངས་གཅིག་སྒྲིལ་བཅས་བསྐྱར་གསོ་བྱས་པའི་ཐོག་ནས། ཨུ་རུ་སུ་རང་ཉིད་ཀྱིས་འགོ་འཛུགས་བྱས་པའི་དམག་འཁྲུག་འདི་ཨུ་རུ་སུས་མཚམས་འཇོག་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ཕྱག་རོགས་དམག་སྤྱི་མཱ་ཁེ་ལོ་ཕོ་ཌོ་ལི་ཡག་གིས་ཊུའི་ཊར་དྲ་རྒྱའི་ཐོག་ལ། ཨུ་རུ་སུའི་དམག་དཔུང་རྒྱ་སྐྱེད་དང་ཨི་རན་དང་གསང་བའི་འབྲེལ་བ་བརྒྱུད་ནས་གོ་མཚོན་ཉོ་ཐབས་དང་། དེ་བཞིན་ལབ་རོབ་ཀྱི་སྡིགས་སྐུལ་བྱ་ཐབས་འདི་དག་གིས་ཕན་ཐོགས་ཡོད་མ་རེད། ཨུ་རུ་སུས་དངོས་ཡོད་གནས་ཚུལ་ལ་གདོང་ལེན་བྱེད་དགོས་རེད། ཡུཀ་རེན་གྱིས་རང་གི་མངའ་ཁོངས་ས་ཁུལ་ཡོངས་ནས་ཨུ་རུ་སུའི་བཙན་འཛུལ་དམག་དཔུང་དེ་དག་ཕྱིར་འབུད་མཐར་སྐྲོད་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱིས་ཨུ་རུ་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གཏན་འཇགས་འཐུས་མིའི་ཁོངས་ནས་ཕྱིར་འབུད་གཏོང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། ཡུཀ་རེན་གྱི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ། ཡུཀ་རེན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོ་ལ་འབོད་སྐུལ་ཞུ་དོན་གཙོ་བོར། ཨུ་རུ་སུ་མནའ་མཐུན་རྒྱལ་ཁབ་ཀྱིས་རྒྱལ་ཚོགས་ཀྱི་ནང་ལ་གཏན་འཇགས་འཐུས་མིའི་གནས་བབ་འདི་ཕྱིར་འཐེན་གནང་རོགས། ཨུ་རུ་སུས་རྒྱལ་ཚོགས་ཀྱི་གཏན་འཇགས་འཐུས་མིའི་གནས་བབ་དེ་འཛིན་རྒྱུའི་འོས་བབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་དོན་དུ། ཨུ་རུ་སུས་ཡུཀ་རེན་གྱི་རྨང་གཞིའི་བསྟི་གནས་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པའི་རྐྱེན་གྱིས། ཡུཀ་རེན་རྒྱལ་ཡོངས་ཀྱི་ནང་ལ་མི་མང་ས་ཡ་9་ལྷག་ཙམ་ཞིག་གློག་ཤུགས་མཐུན་རྐྱེན་མེད་པའི་མུན་ནག་གི་ནང་ལ་གནས་དགོས་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས། ཡུཀ་རེན་གྱི་ནང་ལ་དམག་འཐབ་འདི་ནི་ལོ་རྒྱུས་ཀྱི་ནང་ཡོད་པའི་ཨུ་རུ་སུའི་མི་རིགས་རྣམས་གཅིག་སྒྲིལ་བྱ་རྒྱུའི་དོན་དུ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས། ཨུ་རུ་སུའི་ཕྱོགས་ནས་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་མཚམས་འཇོག་བྱ་ཐབས་སུ་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡོད་ཀྱང་། ཡུཀ་རེན་གྱི་གཞུང་དང་ད་ག་ནང་བཞིན་གཞུང་འདི་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་པའི་ཡུལ་ཁག་གིས་གྲོས་མོལ་བྱ་རྒྱུར་འདོད་མོས་བྱེད་ཀྱི་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་ཡིས་དམག་འཁྲུག་འདི་འགོ་ཚུགས་པ་ནས་བཟུང་ཕྱི་རྒྱལ་དུ་ཕྱོགས་བསྐྱོད་ཐོག་མ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་འདི་དག་མུ་མཐུད་གནང་རྒྱུར་འབོད་སྐུལ་ཞུས་པ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་དུས་ཡུན་ཇི་ཙམ་འགོར་ཡང་ཡུཀ་རེན་ལ་ཞི་དྲག་གི་རྒྱབ་སྐྱོར་དེ་དག་མུ་མཐུད་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད། རྒྱ་ནག་གི་ནང་ལ་དེང་སང་ཏོག་དབྱིབས་ནད་རིམས་འགོས་ཁྱབ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། རྒྱ་གར་གྱིས་ཀྱང་ཏོག་དབྱིབས་ནད་རིམས་ཁྱབ་གདལ་སྔོན་འགོག་གི་ལས་གཞི་ཁག་ཅིག་སྤེལ་བཞིན་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ཉེ་ཆར་རྒྱ་ནག་གཙོ་བོར་གྱུར་པའི་རྒྱལ་ཁབ་འགའ་ཤས་ཀྱི་ནང་ལ་ཏོག་དབྱིབས་ནད་དུག་འགོས་ཁྱབ་ཇེ་ཆེར་འགྲོ་བཞིན་པ་ལ་གཞིགས་ཏེ། གཟའ་མིག་དམར་ཉིན་རྒྱ་གར་རྒྱལ་ཡོངས་སུ་སྨན་ཁང་ཁག་གི་ནང་ལ་ཏོག་ནད་འགོས་ཁྱབ་འགྲོ་སྲིད་པར་སྨན་བཅོས་བྱེད་པའི་གྲ་སྒྲིག་བྱེད་ཕྱོགས་ཀྱི་ཚོད་ལྟ་བྱས་ཡོད་པ་རེད། ལས་གཞི་དེའི་ཆ་ཤས་སུ་རྒྱ་གར་གྱི་འཕྲོད་བསྟེན་བློན་ཆེན་མན་སུག་མན་དཱ་ཝི་ཡ་ཡིས་རྒྱལ་ས་ལྡི་ལིའི་སབ་དར་ཇང་སྨན་ཁང་ལ་ཆེད་ཕེབས་གནང་སྟེ་གསུངས་དོན། और आज सारे देश में जो कोविड ट्रीटमेंट देने वाली सभी अस्पताल में मॉक ड्रिल की जा रही है। ད་ལྟའི་སྐབས་འདིར་རྒྱལ་ཡོངས་སུ་ཁོ་བིད་སྨན་བཅོས་བྱེད་ཡུལ་སྨན་ཁང་ཚང་མའི་ནང་ལ་ཚོད་ལྟའི་སྨན་བཅོས་སྦྱོང་བརྡར་བྱས་ནས། ཡུལ་ནང་ཏོག་ནད་འགོས་ཁྱབ་ཆེ་རུ་ཕྱིན་པ་ཡིན་ན། མང་ཚོགས་ལ་དཀའ་ངལ་མ་འཕྲད་པ་དང་སྨན་བཅོས་ལེགས་པར་བྱེད་ཐུབ་ཕྱོགས་ཀྱི་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད། और उसको अच्छी तरह से ट्रीटमेंट मिल सके। ཡང་བློན་ཆེན་ཁོང་ལྟར་སྲོག་ཆེན་རླུང་སྦྱོར་བའི་མཐུན་རྐྱེན་གྱི་འགན་དབང་ཡོད་པ་ཕིར་རི་ཡཱཇ་ཨེ་མད་ཡིས། पिछले दफ़ा जो कोविड आया था तो उसमें थोड़ा सा हमारे कुछ एक्सपीरियंस भी नहीं था तो དེ་སྔ་ང་ཚོར་ཏོག་ནད་ལ་གདོང་ལེན་བྱེད་པའི་ཉམས་མྱོང་མེད་པར་བརྟེན། ནད་ཡམས་གློ་བུར་དུ་ལངས་པར་གདོང་ལེན་བྱེད་ཕྱོགས་ལ་དཀའ་ངལ་འཕྲད་བྱུང་། ད་ཆ་ང་ཚོས་ནད་དུག་དེའི་སྨན་བཅོས་ལ་སྲོག་ཆེན་རླུང་གི་ཟོམ་དང་བཅས་པ་གྲ་སྒྲིག་ཆ་ཚང་ཡོད། རྒྱ་གར་གཞུང་གིས་མངའ་སྡེ་ཁག་ནས་ཏོག་ནད་ཀྱི་ནད་འབུའི་རྣམ་གྲངས་གསར་པའི་རིགས་ཐོན་མིན་ལ་ཡིད་གཟབ་བྱེད་དགོས་པ་དང་། མི་མང་རྣམས་ནས་ཁ་རས་གོན་རྒྱུའི་སྐུལ་མ་བྱེད་པའི་ལམ་སྟོན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་གཞུང་གིས་ད་རེས་རྒྱ་ནག་གིས་ཡུལ་ནང་ཟུར་བཀག་ཕྱིར་བསྡུའི་དྲིལ་བསྒྲགས་མ་བྱས་པའི་གོང་ཙམ་དེར། རྒྱ་ནག་སོགས་ནས་ཡོང་མཁན་མི་མང་ལ་ཏོག་ནད་བརྟག་དཔྱད་བྱེད་རྒྱུའི་བཀོད་ཁྱབ་བཏང་ཡོད་པ་རེད། དེའི་ཐད་འཕྲོད་བསྟེན་བློན་ཆེན་མན་དཱ་ཝི་ཡ་ཡིས། चीन में जिस तरह से कोविड महामारी फैल रही है। རྒྱ་ནག་ནང་ཏོག་ནད་འགོས་ཁྱབ་ལ་གཞིགས་ཏེ། རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ། སིང་ག་པུར། ཐའི་ལེན་བཅས་ནས་མཁའ་ཐོག་འབྱོར་མཁན་འགྲུལ་པ་ཚོར་ཏོག་ནད་བརྟག་དཔྱད་བྱས་པའི་ཟིན་ཐོ་དགོས་པ་མ་ཟད། རྒྱ་གར་ནང་འབྱོར་བའི་རྗེས་ལ་བརྟག་དཔྱད་བྱ་རྒྱུ་ཡིན་ཞེས་གསུངས་འདུག་འགྲུལ་པ་དེ་རིགས་ལ་རྒྱ་གར་ནང་ལ་ནད་དུག་ཐོན་པ་ཡིན་ན་ཟུར་བཀག་འོག་ལ་འཇོག་རྒྱུ་ཡིན་པ་རེད། དེའི་བར་ན་རྒྱ་ནག་གིས་རྒྱལ་ནང་དུ་ཏོག་ནད་ཐོག་གི་དམ་དྲག་ལྷོད་ཡངས་ལ་བཏང་ཡོད་པ་དང་། ཕྱོགས་མཚུངས་གཟའ་མིག་དམར་ཉིན་ཉི་ཧོང་གིས་རྒྱ་ནག་ནས་འབྱོར་མཁན་འགྲུལ་པ་ཚོར་ཏོག་ནད་མེད་པའི་དཔང་རྟགས་སྟོན་དགོས་པ་བཟོས་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཡང་འདས་པའི་ལོ་5་ཙམ་གྱི་རིང་ལ་རྒྱ་ནག་གིས་སིང་ག་ལ་རྒྱལ་ཁབ་འདིའི་ནང་ལ་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞིག་གི་ནང་ལ་མ་དངུལ་ཕོན་ཆེ་འགྲོ་སོང་བཏང་ཡོད་པ་རེད། ཡིན་ན་ཡང་ད་ལོ་སིང་ག་ལ་ཡུལ་རྒྱལ་ཁབ་འདིའི་ཆབ་སྲིད་དང་དཔལ་འབྱོར་གྱི་ཉམས་ཉེས་ཆེན་པོ་ཞིག་བྱུང་བའི་རྗེས་སུ་རྒྱ་ནག་གིས་ཡུལ་འདི་ལ་རྒྱུད་གཅིག་ལམ་གཅིག་གི་ལས་གཞི་འདི་ཁྱབ་སྤེལ་བྱས་ཡོད་པ་དེ་ཡིས་ད་ལྟ་རྒྱལ་ཁབ་འདིའི་བུ་ལོན་གྱི་ཉམས་ཉེན་ཆེན་པོ་ཞིག་ནང་ལ་བརྫངས་ཡོད་པར་དོགས་སློང་བྱེད་མཁན་ཀྱང་ཇེ་མང་དུ་འགྲོ་བཞིན་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། སི་རི་ལང་ཀ་རྒྱལ་ཁབ་ནང་གི་ཁོ་ལོམ་བོ་ཞེས་པའི་མཚོ་འགྲམ་གྱི་གྲོང་ཁྱེར་དེ་མ་གཞི་བྱས་ན་རྒྱལ་སྤྱིའི་ཚོང་ལས་ལྟེ་བ་ཞིག་ཡིན་དགོས་རེད་དེ། ད་ལྟ་གྲོང་ཁྱེར་དེའི་ནང་དུ་མི་གཅིག་ཀྱང་མཐོང་ཡ་མེད་པ་ཆགས་འདུག་མཇུག་སྐྱོང་མ་ཐུབ་པའི་ལས་འཕྲོ་དེ་དང་དེ་འདྲ་བ་མང་པོ་ཞིག་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཅེས་པའི་ལས་གཞི་ཡི་ཆ་ཤས་ཤིག་ཆགས་ཡོད་པ་རེད། དེང་སྐབས་སི་རི་ལང་ཀ་རྒྱལ་ཁབ་ནང་དུ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་དཔལ་འབྱོར་གྱི་ཉམས་ཉེན་ཆེན་པོ་ཞིག་འཕྲད་བཞིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གིས་སྤེལ་བའི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཞེས་འབོད་པ་ལས། མཇུག་སྒྲིལ་མ་ཐུབ་པའི་ལས་འཕྲོ་དེ་ཚོས་སི་རི་ལང་ཀ་གི་གནས་སྟངས་དེ་ཇེ་སྡུག་ཕྱིན་བཅུག་པ་ཞིག་ལ་མི་ཚོས་ངོས་འཛིན་བྱེད་བཞིན་འདུག You have the Colombo Port City. མཚོ་འགྲམ་གྱི་གྲོང་ཁྱེར་ཁོ་ལོམ་བོ་དེ་མ་གཞི་ཟེར་ན་རྒྱལ་སྤྱིའི་མ་དངུལ་འཛུགས་འཇོག་བྱེད་ས་གི་ལྟེ་གནས་ཤིག་ཡིན་དགོས་རེད་དེ། ད་ལྟ་དེ་འདྲ་ཆགས་ཐུབ་ཡོད་མ་རེད། ད་ལྟ་དེ་ལ་མ་རྩ་འཇོག་མཁན་མི་གཅིག་ཀྱང་མེད་པ་རེད། དེ་བས་ལས་གཞི་དེ་ཚོ་ལ་ཕར་ལ་འགྲོ་སོང་བཏང་བ་ཁོ་ན་ལས་ཚུར་དཔལ་འབྱོར་གྱི་ཡོང་འབབ་གང་ཡང་རག་གི་ཡོད་མ་རེད། ད་ལོའི་ལོ་འགོ་ཙམ་ལ་སི་རི་ལང་ཀ་རྒྱལ་ཁབ་ཀྱིས་ཕྱི་རྒྱལ་གྱི་དངུལ་ལོར་ལ་བརྟེན་ནས་བཟའ་ཆས་དང་སྨན་རྫས་སོགས་ནང་འདྲེན་བྱེད་དུས་རྒྱ་ནག་གི་ལས་གཞི་སྐོར་ལ་ཞིབ་བཤེར་བྱས་ཡོད་པ་རེད། སི་རི་ལང་ཀ་རྒྱལ་ཁབ་ནང་དུ་ད་ཆ་ཆབ་སྲིད་དང་དཔལ་འབྱོར་གྱི་ཉམས་ཉེན་ཆེན་པོ་འཕྲད་བཞིན་ཡོད་པ་དང་། ཡུལ་དེ་ཡི་མི་མང་ཚོའི་འཚོ་གནས་ལ་དཀའ་ངལ་ཆེན་པོ་འཕྲད་དེ། ད་ལྟ་མི་ས་ཡ་མང་པོ་ལ་བཟའ་བཏུང་མི་འདང་བའི་གནས་སྟངས་ཆགས་འདུག་མི་མང་པོ་ཞིག་གིས་ཐེངས་འདིའི་ཉམས་ཉེན་ཆེན་པོ་དེ་ནི་རྒྱལ་ཁབ་གང་དེའི་དཔལ་འབྱོར་དོ་དམ་ལེགས་པོ་བྱས་མེད་པ་དང་། ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པ་ལ་ཁ་གཡར་གྱི་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་ལས་གཞི་ཐོག་ལ་ཨ་སྒོར་དུང་ཕྱུར་བཅུ་གྲངས་འགའ་ཤས་ཀྱི་འགྲོ་སོང་བཏང་ཡོད་པ་དེ་ཉམས་ཉེན་དེའི་འབྱུང་རྩ་གལ་ཆེན་ཞིག་ཡིན་པ་རེད་ཅེས་བརྗོད་འདུག་ཚོད་དཔག་བྱས་པ་ལྟར་ན། ད་ལྟ་སི་རི་ལང་ཀ་རྒྱལ་ཁབ་ཀྱི་བུ་ལོན་ཨ་སྒོར་ཐེར་འབུམ་40་ནང་ནས་རྒྱ་ནག་ས་ནས་བུ་ལོན་ལེན་པ་དེ་བརྒྱ་ཆ་གི་10་ནས་20་ལ་ཟིན་ཡོད་པ་རེད། China is known for རྒྱ་ནག་ནི་འཆར་གཞི་འཐེན་ཡ་ལ་མཁས་པ་ཡིན་པ་ཟེར་སྲོལ་ཡོད་རེད། ཡིན་ནའི་རྒྱ་ནག་གི་འཆར་གཞི་དེ་ཚོས་ཚགས་པར་སྒང་ལ་བལྟས་པ་ལས་དོན་དངོས་ཐོག་ལ་རིན་གོང་ཆེན་པོ་སྤྲོད་དགོས་ཀྱི་རེད། སི་རི་ལང་ཀ་སྲིད་དོན་པ་ཚོས་རྒྱ་ནག་ས་ནས་འཕྲལ་སེལ་གྱི་ཁེ་ཕན་ཁོ་ན་དོན་དུ་གཉེར་ཏེ། ཕུགས་རྒྱང་རིང་པོ་ལ་ཐེབས་པའི་མཇུག་འབྲས་ལ་བསམ་བློ་འཁོར་གྱི་མེད་པ་དེས་ད་ལྟའི་གི་གནས་སྟངས་དེ་ཆགས་བཅུག་པ་རེད། དེ་ཡང་སི་རི་ལང་ཀ་རྒྱལ་ཁབ་ཀྱིས་རྒྱ་ནག་ལ་བུ་ལོན་མང་པོ་དགོས་ཀྱི་ཡོད་པའི་རྐྱེན་གྱིས་ཁོ་ཚོ་ཡིས་པེ་ཅིན་ལ་རྒོལ་ལན་སློང་རྒྱུ་ཁག་པོ་ཆགས་ཡོད། དེ་སྔ་སྤྱི་ཟླ་8པའི་ནང་དུ་སི་རི་ལང་ཀ་རྒྱལ་ཁབ་ཀྱིས་རྒྱ་གར་དང་ཨ་མི་རི་ཀའི་སྐྱོན་བརྗོད་ལ་སྣང་མེད་ཀྱིས་རྒྱ་ནག་གི་གྲུ་གཟིངས་ཤིག་ཧམ་པ་ཐོ་ཐ་གྲུ་ཁ་ལ་བཞག་བཅུག་པ་རེད། གྲུ་ཁ་དེ་ནི་རྒྱ་ནག་ས་ནས་བུ་ལོན་གཡར་བ་ལ་བརྟེན་ནས་གསར་འཛུགས་བྱས་པ་ཞིག་ཡིན་ལ། རྒྱ་ནག་གི་བཤད་ཚུལ་ལ་གྲུ་གཟིངས་དེ་ནི་རྒྱུན་ལྡན་གྱི་གྲུ་གཟིངས་ཤིག་ཡིན་པ་བརྗོད་ཡོད་ཀྱང་། ཆེད་མཁས་པ་ཚོས་དེ་ནི་ལྟ་སྐུལ་བྱེད་ས་ལ་བེད་སྤྱོད་གཏོང་བའི་དམག་གྲུ་ཞིག་རེད་ཅེས་བརྗོད་འདུག། དོན་རྐྱེན་དེས་མི་ཚོས་རྒྱ་ནག་གི་ལས་གཞི་དང་དེ་བཞིན་རྒྱ་ནག་གིས་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་ནང་དུ་འཐབ་ཇུས་ཀྱི་ཧམ་སེམས་ཆེ་རུ་འགྲོ་རྒྱུ་ལ་བློ་འཚབ་ཡོང་དགོས་པ་དང་། སི་རི་ལང་ཀ་གིས་བུ་ལོན་སྤྲོད་འཇལ་བྱེད་ཐུབ་མེད་པས། མཐར་ཧམ་པ་ཐོ་ཐ་གྲུ་ཁ་དེ་རྒྱ་ནག་ལ་གླ་གཏོང་དགོས་འཁེལ་ཡོད་པ་རེད། From my findings that I found ངས་ང་རང་ཞིབ་འཇུག་གྲུབ་དོན་ལ་གཞི་བཞག་ནས་བཤད་ན། སི་རི་ལང་ཀ་ནང་དུ་རྒྱ་ནག་གིས་རྒྱུན་ལྡན་གྱི་བྱེད་སྒོ་སྤེལ་ཡོད་པ་ཙམ་མ་ཚད་པར། ཧམ་པ་ཐོ་ཐ་གྲུ་ཁ་ལ་རྒྱ་ནག་གིས་གྲུ་གཟིངས་བཞག་པ་ལྟ་བུ། འབྱུང་འགྱུར་རྒྱ་ནག་གིས་སི་རི་ལང་ཀ་རྒྱལ་ཁབ་ནང་དུ་དམག་དོན་གྱི་བྱ་སྤྱོད་སྤེལ་སྲིད་པ་ཞིག་རེད། ཡང་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་དེ་རིགས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ཏེ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་ཟླ་བ་གོང་མའི་ནང་དུ། པེ་ཅིན་གྱིས་སི་རི་ལང་ཀ་རྒྱལ་ཁབ་ནང་དུ་མ་རྩ་འཇོག་པའི་བརྒྱུད་རིམ་ཁྲོད་དུ། ཆབ་སྲིད་ཀྱི་ཁེ་ཕན་རག་ཐབས་གཏན་ནས་བྱེད་མྱོང་མེད་ཅེས་བརྗོད་འདུག། ད་ལྟ་སི་རི་ལང་ཀ་ཕྱོགས་ནས་རྒྱ་ནག་དང་བུ་ལོན་སྤྲོད་འཇལ་སྐོར་ལ་གང་མགྱོགས་གྲོས་མོལ་ཡོང་རྒྱུ་གི་རེ་བ་རྒྱག་བཞིན་པ་དང་། དེས་སི་རི་ལང་ཀ་ལ་རྒྱལ་སྤྱིའི་དངུལ་ལོར་ཐེབས་རྩའི་རོགས་སྐྱོར་རག་རྒྱུ་ཐད་དང་། དཔལ་འབྱོར་བསྐྱར་གསོ་ཡོང་རྒྱུ་ཐད་ནས་འགག་རྩ་ཆགས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ཚེས་27རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་དམངས་གཙོའི་གཞུང་སྲིད་འཛིན་སྐྱོང་བྱེད་བཞིན་པའི་ཐའེ་ཝན་འདིའི་ཐོག་ལ་ཁྱིམ་མཚེས་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། ཐའེ་ཝན་གྱིས་ཕྱི་ལོ་2024ནས་བཟུང་རྒྱལ་གཅེས་དམག་སྐུལ་གྱི་དུས་ཡུན་དེ་ཟླ་བ་4ནས་ལོ་1གི་བར་དུ་དུས་ཡུན་རིང་དུ་གཏོང་གི་ཡིན་ཅེས་གསུངས་ཡོད་པ་རེད། རྒྱ་ནག་གིས་ཉེ་བའི་ལོ་3ཙམ་གྱི་དུས་རིང་འདི་ལ་ཉིན་ལྟར་ཐའེ་ཝན་གྱི་ཉེ་འཁོར་དུ་མཁའ་དམག་གི་དམག་སྦྱོང་བྱེད་བཞིན་པ་འདི་དག་ཐེ་བའི་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དྲག་པོའི་དམག་ཤུགས་དང་ཕྱི་སྲིད་འབྲེལ་ལམ། དེ་བཞིན་དཔལ་འབྱོར་བཅས་ཀྱི་ཐོག་ནས་གནོན་ཤུགས་ཇེ་ཆེར་གཏོང་བཞིན་པའི་གནས་སྟངས་འདིའི་འོག་ལ་ཐའེ་ཝན་གྱིས་དམག་སྐུལ་གྱི་དུས་ཡུན་དེ་རིང་དུ་གཏོང་རྒྱུའི་ཐག་གཅོད་དེ་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིང་ཝེན་གྱིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་བཀའ་མོལ་གནང་སྐབས། རྒྱ་ནག་གི་ཕྱོགས་ནས་དྲག་པོའི་ཉེན་ཁ་ཇེ་ཆེར་དང་དམིགས་བསལ་གློ་བུར་དུ་དྲག་རྒོལ་ཞིག་བྱས་ཚེ། ཐའེ་ཝན་གྱིས་ཟུར་འཇོག་དམག་མི་ལ་སྦྱོང་བརྡར་ཐེབས་པའི་ད་ལྟའི་དྲག་པོའི་སྒྲིག་འཛུགས་འདི་ཡིས་གདོང་ལེན་བྱེད་རྒྱུར་ནུས་སྟོབས་ལྡན་ངེས་ཤིག་ཡོད་མ་རེད་ཅེས་གསུངས་ནས། ད་རེས་ཐག་གཅོད་དེ་གནང་བ་ཡིན་ཞེས་གསུངས་ཡོད་པ་རེད། དེའི་སྔོན་དུ་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་ས་མཚོ་གནམ་གསུམ་གྱི་དཔུང་དམག་གིས་ཐའེ་ཝན་གྱི་ཉེ་འཁོར་དུ་དྲག་པོའི་དམག་སྦྱོང་བྱས་ཡོད་པ་དང་། ཐའེ་ཝན་གྱིས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་གི་མཁའ་དམག་གནམ་གྲུ་43གྱིས་ཐའེ་ཝན་དང་རྒྱ་ནག་གི་དབར་ལ་གཞུང་འབྲེལ་མིན་པའི་དབྱེ་མཚམས་བརྒལ་ནས་ཐའེ་ཝན་གྱི་མཁའ་དབྱིངས་བདེ་སྲུང་མངའ་ཁུལ་གྱི་ནང་ལ་བཙན་འཛུལ་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་དམག་སྦྱོང་འདི་ནི་ཨ་མི་རི་ཀ་དང་ཐའེ་ཝན་གྱི་འགོ་ཁྲིད་ཚོས་ཕན་ཚུན་གྱི་དབར་ལ་ལངས་འདྲེན་ཤུགས་ཆེ་རུ་དང་འཁོན་འཁྲུག་སློང་རྐྱེན་ཇེ་ཆེར་གཏོང་བཞིན་པར་དེ་དག་ལ་བརྡ་ལན་ཞིག་ཡིན་ཅེས་བརྗོད་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་བྱང་ཕྱོགས་ཞིང་ཆེན་ཨ་ཅེ་གི་ནང་ལ་ཕྱི་ཚེས་26གི་ཉིན་མོ་མེན་མར་གྱི་རོ་ཧིན་ཇཱ་ཁ་ཆེ་མི་རིགས་སྐྱབས་བཅོལ་བ་སྐྱེས་པ་དང་བུད་མེད་ཕྲུ་གུ་ཐེ་བའི་མི་གྲངས་87མཚོ་ཐོག་ནས་དཀའ་ངལ་ཆེན་པོའི་ངང་ནས་འབྱོར་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་གིས། རོ་ཧིན་ཇཱ་ཁ་ཆེ་མི་རིགས་སྐྱབས་བཅོལ་བ་ཚོ་ཁག་ཅིག་ཨན་ཌ་མཱན་རྒྱ་མཚོའི་ཐོག་ལ་ཟླ་བ་གཅིག་ཙམ་གྱི་རིང་ལ་བཟའ་བཅའ་དང་འཐུང་ཆུ་སོགས་ལྡང་ངེས་མེད་པར་ཛ་དྲག་དཀའ་ངལ་ཆེན་པོའི་གནས་སྟངས་ཀྱི་འོག་ལ་ཡོད་པ་ཕྱིར་བསྒྲགས་གནང་སྟེ། རྒྱལ་ཁབ་ཚང་མས་ཁོ་ཚོར་ཉེན་གཡོལ་རོགས་སྐྱོབ་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཕྱི་ལོ་2017ནས་བཟུང་མེན་མར་གྱི་བདེ་སྲུང་དཔུང་དམག་གིས་རོ་ཧིན་ཇཱ་ཁ་ཆེ་མི་རིགས་ཀྱི་སྡོད་ཁང་སྟོང་ཕྲག་མང་པོ་མེར་སྲེག་དང་། བུད་མེད་ལ་བཙན་གཡེམ་དང་མི་མང་དམར་གསོད་གཏོང་བ་སོགས་ཀྱི་རྐྱེན་གྱིས། རོ་ཧིན་ཇཱ་ཁ་ཆེ་མི་རིགས་རྣམས་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ཡུལ་གྱི་ཕྱོགས་སུ་བཙན་བྱོལ་དུ་ཕྱིན་པ་དང་། མང་པོ་ཞིག་རྒྱལ་ཁབ་གཞན་ཁག་གི་ནང་ལ་སྐྱབས་བཅོལ་དུ་ཕྱིན་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེའུལ་གྱིས་རེས་གཟའ་མིག་དམར་གྱི་ཉིན་མོ་ཡུལ་དེའི་སྲིད་འཛིན་ཟུར་པ་ལི་མེའོང་བག་ལ་དམིགས་བསལ་ཉེས་པ་ཆག་ཡང་ཞིག་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཟུར་པ་ལི་མེའོང་བག་གི་ཐོག་ལ་ལྐོག་ཟ་རུལ་སུངས་སོགས་ཀྱི་ཁྲིམས་ཉེས་མང་པོ་ཞིག་གི་ཐོག་ནས་ལོ་ངོ་17གྱི་བཙོན་འཇུག་ཉེས་ཆད་ཀྱི་ཁྲིམས་གཅོད་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་ཁྲིམས་འཛིན་ལྷན་ཁང་གི་གསལ་བསྒྲགས་དེའི་ནང་ལ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ནག་ཅན་བཙོན་པ་མི་གྲངས་1373ལ་ཉེས་པ་ཆག་ཡང་གཏོང་གི་ཡོད་པའི་ཁྲོད་དུ། སྲིད་འཛིན་ཟུར་པ་ལི་མེའོང་བག་གཙོས་པའི་སྲིད་དོན་པ་འགའ་ཞིག་ཀྱང་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།